བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་14་དང་། ཕྱི་ལོ་2020་ལོའི་ཟླ་བ་12་པའི་ཚེས་པ་28་རེས་གཟའ་ཟླ་བ་རེད། ད་རིང་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་བོད་བརྒྱུད་ནང་བསྟན་གྱིས་འཛམ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་པ་འདི་བོད་མི་རིགས་ཀྱི་རླབས་ཆེན་གྱི་བྱས་རྗེས་ཤིག་ཡིན་པ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་བའི་སྐོར་དང་། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཌི་ཊརམཕ་མཆོག་གིས་ཕྱི་ལོ་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་མཚན་རྟགས་བཀོད་གནང་བའི་སྐོར། མངོན་པར་མི་གསལ་བའི་བོད་ཅེས་པའི་དཔེ་དེབ་པར་ཐེངས་གསར་བ་དབུ་འབྱེད་གནང་བའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་སྐབས་དམིགས་བསལ་ཆིབས་ཞབས་སྐུ་སྲུང་གནང་མྱོང་བ་ཨ་ནན་ཟླ་བ་ལགས་དགོངས་པ་རྫོགས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་27་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨ་མི་རི་ཀར་གནས་འཁོད་བོད་མི་ཁྲི་ཚོ་གསུམ་ལྷག་ཡོད་པ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དྲ་ལམ་བརྒྱུད་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་ཡང་ཆོས་འབྲེལ་དངོས་སུ་འགོ་འཛུགས་མ་གནང་གོང་དེར། མཛད་རིམ་གཙོ་སྐྱོང་བ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བྱང་ཨ་རིའི་ཁུལ་གྱི་བོད་ཕྲུག་ཚོའི་ཁྲོད་ལ་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད། ལས་རིམ་སྤེལ་ཕྱོགས་ཁག་ངོ་སྤྲོད་སྙན་སེང་ཞུས་པ་དང་། ལྷག་པར་དུ་ཉིན་ཤས་གོང་ལ་ཕྱི་ལོ་2020་ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་གནང་ཐུབ་པ་བྱུང་ཡོད་སྐོར་སྙན་སེང་འདི་ལྟར་ཞུས་གནང་སོང་། བཀྲ་ཤིས་བདེ་ལེགས། ཤར་གངས་རི་དཀར་པོའི་རྩེ་མོ་ནས། སྤྲིན་དཀར་པོ་གནམ་ལ་སྙེག་པ་འདྲ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས། ཞེས་གསུངས་པ་ལྟར། ཀུན་སྤངས་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གཞལ་མཐའ་བྲལ་བ་དུས་དང་རྣམ་པ་ཀུན་ཏུ་དྲན་བཞིན་པའི་ངང་ནས། ད་རེས་བྱང་ཨ་རིར་གནས་འཁོད་བོད་མི་ཁྲི་ཚོ་གསུམ་ལྷག་ཡོད་པ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། མགོན་པོ་མཆོག་ནས་ཆོས་འབྲེལ་བཀའ་སློབ་དང་གཞོན་སྐྱེས་རྣམས་ལ་དྲི་བ་དྲིས་ལན་ཞུ་རྒྱུའི་བཀའ་བཞེས་བཟང་པོ་སྤྱི་སྨིན་བྱུང་བར། གུས་ནས་སྐུ་ཚབ་དོན་གཅོད་ངོ་ལས་དང་མི་མང་ཡོངས་ཀྱི་ཚབ་ཞུས་ཏེ། བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། ད་རེས་མགོན་པོ་མཆོག་ལ་གཏམ་བཟང་ཞིག་སྙན་སེང་ཞུ་རྒྱུར། ཉེ་ཆར་ཕྱི་ཚེས་21་ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་2020་ཞེས་པ་གཏན་འབེབས་གནང་ཐུབ་པ་བྱུང་སོང་། འདི་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཉག་གཅིག་དང་། དེ་འོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་འདིའི་ཁུལ་གནད་དོན་འདིའི་ཆེད་ལས་འགན་ཆེད་ཕེབས་ཀྱིས་དམིགས་བསལ་ཐུགས་འགན་བཞེས་པ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་དང་སློབ་ཕྲུག་ཚོགས་པ། ས་གནས་གཞོན་ནུ། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བཅས་ཚང་མས་ནུས་པ་མཉམ་སྤུངས་ཕྱར་གྲུ་མཉམ་འདེགས་གནང་བའི་གྲུབ་འབྲས་ཤིག་གྱུར་ཡོད། དེ་ནས་ཆོས་འབྲེལ་དངོས་སུ་དབུ་འཛུགས་མ་མཛད་གོང་ལ་སྤྱི་བཤད་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་བརྒྱུད་ནང་བསྟན་ཐོག་མར་དར་ཚུལ་དང་། དེའི་ཁྱད་ཆོས་སོགས་ཀྱི་སྐོར་ལ་ངོ་སྤྲོད་ཟབ་ཅིང་རྒྱས་པ་མཛད་པ་མ་ཟད། དྲ་ཐོག་ཏུ་མཉམ་ཞུགས་བྱས་པའི་ཆོས་ཞུ་བ་བྱང་ཨ་རིའི་བོད་མི་གཞོན་སྐྱེས་ཕོ་མོ་རྣམས་ཀྱི་བཀའ་འདྲི་དགོངས་སྐོར་ཁག་ལ་ཐུགས་བརྩེ་ཆེན་པོས་བཀའ་ལན་སྩལ་གནང་སོང་། སྐབས་དེར་༧གོང་ས་མཆོག་གིས་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ཚན་རིག་དང་མཐུན་པ་ཞིག་ཡིན་པ་མ་ཟད། འཛམ་བུ་གླིང་གི་སྤྱི་ནོར་ལྟ་བུ་ཆགས་ཡོད་པ་དང་། དེ་ནི་བོད་མི་རིགས་ཀྱི་རླབས་ཆེན་གྱི་བྱས་རྗེས་ཤིག་ཡིན་པ་བཀའ་སློབ་སྩལ་ཞིང་། བོད་མི་ཚོས་རང་མི་རིགས་ཀྱི་རིག་གཞུང་གཏིང་ཟབ་ཡོད་པ་དེ་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་འདི་ལྟར་ཕེབས་སོང་། ང་ཚོ་བོད་གངས་ཅན་གྱི་ད་སངས་རྒྱས་ཀྱི་བསྟན་པ་འདི་ད་ཧ་ལམ་ཧ་ལམ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡག་ཅིག་རེད་ད། ད་འཛམ་བུ་གླིང་འདི་གང་ལྟར་སེམས་མ་སྐྱིད་པ་བྱས་ནས་ཡོད་བསྡད་པ་འདི་གིས་སེམས་ཁམས་རིག་པ་འདི་གལ་ཆེན་པོ་ཡིན་པ་ཅིག་དང་། སེམས་ཁམས་རིག་པ་འདི་ད་སྨོན་ལམ་བརྒྱབ་ནས་བཞག་བཞག་མེད་པ། ཁོ་རང་སེམས་ཀྱི་འགྲོ་སྟངས་དེ་ཡིད་དུ་བརྟག་དཔྱད་བྱས་ནས་འགྲོ་བསྡད་ཡག་ཅིག་ཆགས་ཡོང་དུས། ད་གང་ལྟར་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་བསྡད་པ། ད་གཙོ་བོ་ཚད་མའི་གཞུང་ནས་འདུག་དཔྱད་པ་བྱེད་ཡ། ཨེ་ནི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡ། ད་དེ་འདྲ་དེ་ཕལ་ཆེར་འཛམ་བུ་གླིང་གི་སྤྱི་ནོར་བཟོ་འདྲ་ཆགས་བསྡད་ཤག་འོ་དེ་རེད། དེ་ང་ཚོ་བོད་པའི་ད་ག་ད་ད་ང་ཚོ་སྤྱི་ནོར་རུ་ཆགས་བསྡད་ཡོད་རེད། ད་དེ་སྔ་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ང་ཚོས་གཞུང་འདི་ཡི་དེ་བདག་པོ་བརྒྱབ་བྱས་བསྡད་པ་རེད། ད་ང་ཚོ་བཙན་བྱོལ་ལ་ཆགས་ནས་དེ་མུ་མཐུད་ནས་ང་ཚོ་བདག་པོ་བརྒྱབ་ནས་རང་ཉིད་ཀྱི་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཕར་ཤེར་བྱེད་ཐུབ་ཡ་ཅིག་གི་ཕར་འདུག་ག་སོ་རེད། ཕར་བློ་སྐྱེད་རུ་སྤྲད་ཐུབ་ཡ་ཅིག་གི་ འོ་ད་དེ་ང་ཚོ་བོད་མི་རིགས་ཀྱི་ད་རླབས་ཆེན་གྱི་དངོས་གནས་ད་བྱས་རྗེས་ཆགས་བསྡད་ཡོད་རེད། དེ་ནས་ཆོས་འབྲེལ་དངོས་སུ་དབུ་འཛུགས་མཛད་པ་དང་བཀའ་ཆོས་གྲུབ་མཚམས་བྱང་ཨ་མི་རི་ཀའི་ས་ཁུལ་36ནས་བོད་རིགས་གཞོན་སྐྱེས་ཆེད་ལས་པ་དང་ཉམས་ཞིབ་པ་སོགས་ཀྱིས་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་སྩལ་བའི་ཁོངས་སུ། བཀའ་འདྲི་གཅིག་ནང་བོད་ཕྲུག་ཚོས་བོད་མི་རིགས་སྤྱི་ལ་ཕན་པའི་ཞབས་འདེགས་གང་འདྲ་སྒྲུབ་དགོས་མིན་ཐད། བཀའ་འདྲི་དགོངས་སྐོར་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་འདི་ལྟར་ཕེབས་སོང་། མ་འོངས་པར་ང་ཚོའི་ངོས་ནས་བོད་མི་རིགས་ལ་ཕན་པའི་ལས་དོན་གང་གི་ཕྱོགས་ལ་ཤུགས་བརྒྱབ་ན་བཟང་ས་རེད། ༸གོང་ས་མཆོག་གིས་འདིའི་སྐོར་ལ་བཀའ་སློབ་ལམ་སྟོན་གཅིག་གནང་རོགས་ཞུ། བཀའ་དྲིན་ཆེ། སྐུ་ཚེ་རིང་། ག་ད་ང་རང་ཚོ་དཔེར་ན་ང་རང་ཐེ་བའི་བོད་པ་བཙན་བྱོལ་བ་རྒྱ་གར་ལ་སྡོད་མཁན་དེ་དེ་ད་ལུང་པ་བོད་ལུང་པ་མ་རེད་དེ། ཡིན་ནའི་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ང་ཚོས་དེ་རྒྱ་གར་ལ་བདག་པོ་རྒྱབ་བྱས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་ཨ་མི་རི་ཀ་ཡོད་མཁན་ད་ལྷག་པར་དཔེར་ན་གཞོན་སྐྱེས་ཚོ་ཆ་བཞག་ན་ད་སོ་སོ་ག་པར་ཡོད་པ་ཡིན་ནའི་ཅིག་སོ་སོའི་བོད་མི་རིགས་ཀྱི་སྐད་ཡིག་གཞི་ལ་བཞག་པའི་ཐོག་ལ་ཡ་ཅིག་ད་ངས་ད་གིན་གོང་དུ་ལབ་ཟིན་པའི་ཅིག་དངོས་གནས་ཅིག་ལྟ་གྲུབ་ཀྱི་སྐོར་ལ་ཡིན་ནའི་རེད། རིག་པའི་ཐོག་ནས་ཡིན། ཚད་མ་རིག་པའི་སྐོར་ལ་ཡིན་ནའི་རེད། ད་གང་ལྟར་ང་ཚོ་བོད་ལ་ཡ་སུ་ལ་ཡིན་ནའི་ང་ཚོ་ངོམ་ཆོག་པ་ཞིག་ཏན་ཏན་འདུག་ག་ས། ད་འདི་ཁྱེད་རང་ཚོ་བདག་པོ་རྒྱབ་ཡ་དེ་ཤེས་སོང་ཨ། ཨ་ནི་བོད་མི་རིགས་ཀྱི་གང་ལྟར་རིག་གཞུང་བདག་པོ་རྒྱབ་པ་ཡིན་རེད་ལ། རིག་གཞུང་བདག་པོ་རྒྱབ་པ་དེ་གིས་སོ་སོ་ལ་ཡང་ཕན་གྱི་རེད། ཕན་པ་དང་ཆབས་ཅིག་རང་ཉིད་གང་ལ་ཡོད་པའི་སྤྱི་ཚོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཞིག་རེད། ཤེས་སོང་ཨ། ཨ་ནི་འདི་ང་ཚོ་ག་ཚོད་རེད་པས། མི་རབས་ནས་མི་རབས་མུ་མཐུད་ནས་ཟིན་ཐུབ་པ་ཅིག་འདི་བསམ་བློ་བཏང་དགོས་རེད། ཡང་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར། Tibetan Policy and Support Act 2020 དེ་བཞིན་ཉེ་དུས་ཕྱི་ཚེས་21ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་པ་མ་ཟད། ད་ཆ་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཀྱང་བོད་དོན་ཁྲིམས་འཆར་དེའི་སྟེང་མཚན་རྟགས་བཀོད་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར། Tibetan Policy and Support Act 2020 དེ་བཞིན་བདུན་ཕྲག་སྔོན་མའི་ཕྱི་ཚེས་21ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་སྤྱི་མོས་ཐོག་གཏན་འབེབས་གནང་ཐུབ་པ་མ་ཟད། ད་ཆ་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་མཚན་རྟགས་བསྐྱོན་གནང་འདུག་གཏམ་བཟང་གི་གནས་ཚུལ་འདིའི་སྐོར་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོངས་ཁྱབ་གནང་ཡོད་པ་རེད། དེ་བཞིན་ད་ལྟ་རང་ལྟ་བ་ཅིག་གོ་སོང་། སྲིད་འཛིན་ཊམ་གྱིས་ཁྲིམས་འཆར་འདི་མཚན་རྟགས་བསྐྱོན་བཞག་དེ་སོང་ཙང་ཨ་ནི་གོང་ས་མཆོག་བཀའ་དྲིན་བརྟེན་ནས་བོད་ལ་ཡོད་བོད་མི་ས་ཡ་དྲུག་གིས་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས། མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་ཨ་ནི་ད་ལན་བོད་ནང་ལོ་རྒྱུས་ལྡན་པའི་ཁྲིམས་འཆར་གཏན་འབེབས་བྱུང་སོང་། ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྲིམས་འཆར་དེ་བཞིན་ད་ཆ་ཨ་རིའི་གཞུང་གིས་ཁྲིམས་སུ་གཏན་འབེབས་གནང་ཟིན་པ་མ་ཟད། གཞིས་བྱེས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་མཚོན་ན། ཁྲིམས་འཆར་དེ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ཡོད་པ་རེད། ཁྲིམས་འཆར་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རི་གཞུང་གི་ངོས་ནས་བོད་མིའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་བོད་མིའི་དམངས་གཙོའི་སྒྲིག་འཛུགས་ལ་སྔར་ལྷག་རྒྱབ་སྐྱོར་དང་སྲུང་སྐྱོབ་གནང་གི་ཡོད་པ་མཚོན་གྱི་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་། ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཚོགས་མི་སྐུ་ཞབས་མར་ཀོ་རུ་པིའོ་མཆོག་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཚོགས་འཐུས་མི་སྐུ་ཞབས་བེན་ཀར་ཏིན་མཆོག་ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀྲིས་སི་མིད་མཆོག་སོགས་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་། ཕྱོགས་མཚུངས་ཁྲིམས་འཆར་དེར་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་འདུག་ཁྲིམས་འཆར་གཏན་འབེབས་ཐུབ་སླད་འབད་བརྩོན་གནང་རྒྱུར་གཙོ་བོར་གྱུར་བའི་གལ་ཆེའི་ལས་དོན་ཁག་ཅིག་གི་ཆེད་དུ་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་ཐོན་མ་གནང་གོང་། ཁ་སང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁུལ་དེའི་བོད་མི་རྣམས་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཆབ་སྲིད་དང་ཕྱི་སྲིད་ཚོགས་ཆུང་གི་མི་སྣ་སོགས་གནད་ཡོད་མི་སྣ་ཁག་ཅིག་དང་འབྲེལ་བ་གནང་སྟེ་བོད་དོན་ཞུ་སྐུལ་གནང་བ་སོགས། ཨ་རིའི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་གཏན་འབེབས་ཀྱི་བརྒྱུད་རིམ་དང་། ཁྲིམས་འཆར་དེ་བཞིན་གྲོས་ཚོགས་གོང་འོག་གཉིས་ཀས་སྤྱི་མོས་ཐོག་རྒྱབ་སྐྱོར་གནང་བ་ཞིག་ཡིན་སྟབས། ཨ་རིའི་སྲིད་འཛིན་གསར་པས་ཀྱང་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་རེ་བ་ཆེན་པོ་ཡོད་པ་གསུངས་སོང་། བཟང་པོ་བཅུ་འཛོམས་ཉིན་མོ་གཏམ་བཟང་བྱུང་སོང་། ད་ང་ནང་ལོག་འགྲོ་གི་ཡོད། གྲོས་ཚོགས་ནང་འོས་ཤོག་བླུག་གི་རེད་བྱས་བྱས་ད་ལོག་དགོས་དོན་དེ་འདི་རེད། ཨ་རི་ཁོ་རང་ཚོ་ལོག་ཤོག་ས་འགྲིག་འདུག་ལབ་རེད་པ། ད་ཡིན་ན་ཡང་། ད་ཡིན་ན་ཡང་ཨ་ནི་ད་སྲིད་འཛིན་ཊམ་གྱི་མཚན་རྟགས་སྐྱོན་དགོས་ཀྱི་ཡོད་རེད། ད་རྣམ་པ་ཚགས་པར་ཚང་མ་གཟིགས་རོགས་གནང་རེད་པ། ད་དེ་འཁྲུག་པོ་འདུག་བ། ནང་ ཕོ་བྲང་དཀར་པོ་ནང་ལོགས་དང་དཔལ་འབྱོར་བཀའ་བློན་དང་སྲིད་འཛིན་དང་ཡོད་རེད་པ། སྤྱི་མཐུན་ཚོགས་པ་དང་སྲིད་འཛིན་དང་ཡོད་རེད་པ། ཌེ་མོ་ཀ་རེཊ་དང་རི་པབ་ལིག་ཨ་ཅང་ཅང་ད་དེ་འདྲའི་འཁྲུག་པོ་འདུག་ཝ་ཤིང་ཊོན་ཌི་སི་ཡོད་རེད་པ། ཧ་ལས་པའི་འཁྲུག་ཆ་དོད་པོ་རེད་ཤག་ད་ཡིན་ནའི་ཡག་ག་ཅིག་ག་རེ་བྱུང་བ་རེད་ཟེར་ན། ད་ཁོ་ཚེས་2་བར་དུ་མཚན་རྟགས་བསྐྱོན་པ་ཡིན་ན་ཁྲིམས་མཐུན་ཆགས་ཀྱི་ཡོད་རེད། དེ་མ་ཆགས་པ་ཡིན་ན་ཁྱེད་མཁྱེན་གྱི་རེད་པ། ས་ཡ་12ཨན་ཨེམ་པ་ལོའི་མེན་ཊི་བེ་ནི་ཕིཊ་ད་མང་པོ་ད་ཉི་མ་གཉིས་གསུམ་ད་རྙོག་དྲ་བཟོ་དགོས་རེད། ད་ཟིང་ཆ་ཨ་རི་ཟིང་ཆ་ཞེ་པོ་ཡོད་རེད། ད་དངོས་གནས་རེད། ཧ་ལས་པའི་ཟིང་ཆ་ཆེན་པོ་རེད། གཟའ་མིག་དམར་ད་གཞུང་ཁོ་རང་སྒོ་རྒྱག་དགོས་ཆགས་ཀྱི་ཡོད་རེད། མཚན་རྟགས་མ་བསྐྱོན་ན་དངུལ་རྩིས་ཁོ་རང་འདི་ན་ཡོད་རེད་པ། ད་ཡིན་ནའི་ད་འདི་གའི་ད་རྣམ་པ་ཚང་མ་མཁྱེན་གྱི་རེད། ཡིན་ནའི་ཡག་ག་རེ་བྱུང་བ་རེད་ཟེར་ན། ཧའུ་སི་ཌེ་མོ་ཀ་རེཊ་གིས་རྒྱབ་སྐྱོར་བྱས། ད་ལན་ཁྲིམས་འཆར་ང་ཚོས་འདི་སེ་ནེཊ་རི་པབ་ལི་ཀན་གིས་རྒྱབ་སྐྱོར་བྱས་ཡོད་དུས་སྒང་ལ། སྲིད་འཛིན་མཇུག་མ་ཕེབས་པ་ཡིན་ནའི་ཡང་རེད་པ། ཁྲིམས་འཆར་དེ་གྲོས་ཚོགས་ལ་བསྐྱར་དུ་འཁྱེར་དགོས་བྱུང་བ་ཡིན་པ་ཡིན་ནའི་ཡང་འགྲོ་ཡག་གི་རེ་བ་དེ་དཔེ་ཆེན་པོ་ཆགས་ཏེ། ག་ཟེར་ལམ་ཁ་དེ་མ་སོང་ནས་ད་ལྟོས་ཚར་བ་རེད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959་ལོར་བོད་ནས་བཙན་བྱོལ་དུ་ཕེབས་སྐབས། དམིགས་བསལ་ཆིབས་ཞབས་སྐུ་སྲུང་གི་ཞབས་འདེགས་ཞུས་མྱོང་མཁན་ཨ་ནན་ཟླ་བ་ལགས་དགུང་གྲངས་81་ཐོག་ཨ་རིའི་མངའ་སྡེ་མི་ནི་སོ་ཊར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དམ་པ་ཁོང་དགུང་ལོ་མཐོ་པོར་ཕེབས་པའི་ཁར་སྐུ་གཟུགས་བདེ་མིན་ལ་བརྟེན། སྨན་བཅོས་ཞབས་རིམ་ཅི་ཡོང་ཞུས་ཀྱང་དྲག་སྐྱེད་མ་བྱུང་བར། ཉེ་དུས་ཕྱི་ཚེས་26་ཉིན་ལ་དགོངས་པ་རྫོགས་འདུག་དེ་ཡང་ཨ་ནན་ཟླ་བ་ལགས་ནི་ཕྱི་ལོ་1939་ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། སྤུན་མཆེད་ལྔ་ཡོད་པའི་ནང་ནས་ཁོང་ཆུང་ཤོས་དེ་ཡིན་པ་དང་། ཁོང་གི་པཱ་ལགས་དང་གཅེན་པོ་བློ་བཟང་བསྟན་འཛིན་ལགས་ཀྱང་སྐུ་སྲུང་གི་ཞབས་འདེགས་ཞུས་མྱོང་ཡོད་པ་རེད་འདུག་དམ་པ་ཁོང་ནོར་བུ་གླིང་ཁར་རྒྱལ་བའི་སྐུ་སྲུང་དམག་མིར་ཐོག་མར་འཛུལ་ཞུགས་བྱས་སྐབས། ལོ་ན་15་ལས་སོན་མེད་ཀྱང་། ལོ་4འི་རྗེས་ལ་སྐུ་སྲུང་དམག་མི་ངོ་མར་བསྐོ་བཞག་གནང་བ་ཞིག་ཡིན་པ་དང་། དུས་སྐབས་དེར་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱེད་བཞིན་པའི་ཛ་དྲག་གནས་ཚུལ་ཉིན་རེ་བཞིན་དུ་ཇེ་སྡུག་ཏུ་སོང་བའི་རྐྱེན་གྱིས། ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་པ་17་མཚན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་འཁོར་ལྷན་རྒྱས་བཙན་བྱོལ་དུ་ཕེབས་སྐབས་དམིགས་བསལ་སྐུ་སྲུང་གི་འགན་འཁུར་ཞབས་ཞུ་བསྒྲུབས་མྱོང་བ་ཞིག་རེད་འདུག་དེ་ནས་རྒྱ་གར་ནང་བདེ་འབྱོར་བྱུང་རྗེས་བསྟན་སྲུང་དང་བླངས་དམག་མི་དང་འཇབ་དམག་མཉམ་དུ་ཕྱིར་ལོག་གིས། རྒྱ་དམག་ལ་འཐབ་འཛིང་ཆེད་དུ་བོད་ལ་བསྐྱོད་པ་དང་། སྐབས་དེ་དུས་ཨ་ནན་ཟླ་བ་ལགས་སྐུ་སྲུང་ལོ་ན་ཆུང་ཤོས་དེ་ཡིན་འདུག་དམ་པ་ཁོང་ནི་མ་སུ་རིའི་སློབ་གྲྭ་གསར་འཛུགས་སྐབས་ཀྱི་ཐོག་མའི་སློབ་ཕྲུག་50འི་གྲས་ཀྱང་ཡིན་པ་དང་། མ་སུ་རིར་སློབ་སྦྱོང་ཟིན་རྗེས་བོད་གཞུང་གི་བཀའ་དགོངས་ལྟར། བལ་ཡུལ་ལ་བོད་མི་གསར་དུ་འབྱོར་བ་རྣམས་ཀྱི་སྐད་སྒྱུར་དང་ལམ་སྟོན་གྱི་ལས་དོན་ཞུས་འདུག་དེ་རྗེས་ཨ་རིའི་ཁོར་ནེལ་མཐོ་སློབ་དང་བོ་སི་ཊོན་དུ་ཨ་རིའི་གསང་བའི་སློབ་སྦྱོང་མཐར་སོན་བྱུང་རྗེས། རྒྱ་གར་ལ་ཕྱིར་ཕེབས་པ་དང་། དེ་ནས་1972་ལོར་བལ་ཡུལ་དུ་བོད་གཞུང་གི་བཟོ་གྲྭའི་རྩིས་པའི་ལས་འགན་ཞུས་མྱོང་འདུག 1979་ལོར་མ་སུ་རི་བོད་ཁྱིམ་དུ་ཡུན་རིང་ཕྲུ་གུའི་འཕྲོད་བསྟེན་དང་ཐུན་མོང་མ་ཡིན་པའི་རང་རེའི་རིག་གཞུང་དང་། ཤེས་ཡོན་ཡ་རབས་བཟང་སྤྱོད་སོགས་ཀྱི་ཆེད་དུ་ལྷག་བསམ་ཟོལ་མེད་ཀྱིས་རྒྱུན་རིང་ཕྱག་ལས་གནང་བ་དང་། དེ་རྗེས་1996་ལོར་ཨ་རིར་ནང་མི་ཟླ་སྒྲིལ་གྱི་ཁོངས་སུ་ཨ་རི་མངའ་སྡེ་མི་ནི་སོ་ཊར་གནས་སྤོས་བགྱིས་ཏེ་རྒས་ཡོལ་དུ་ཕེབས་པ་ཞིག་རེད་འདུག་དགུང་གྲངས་81་ལ་ཕེབས་པ་༸གོང་ས་མཆོག་གི་དམིགས་བསལ་ཆིབས་ཞབས་སྐུ་སྲུང་གྲངས་བདུན་གྱི་ནང་ནས་གཅིག་ཡིན་པ་ཨ་ནན་ཟླ་བ་ལགས་དགུང་ནའི་བབ་དང་ད་ག་ནང་བཞིན་སྐུ་གཟུགས་བདེ་མིན་ལ་བརྟེན། སྨན་བཅོས་ཞབས་རིམ་ཅི་ཡོང་ཞུས་ཀྱང་དྲག་སྐྱེད་མ་བྱུང་བར། ཉེ་དུས་ཕྱི་ཚེས་26་ཉིན་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། སྐུ་ཞབས་སར་གུ་ཀེ་ཟ་མིན་ལགས་ཀྱིས་ཨུ་རུ་སུའི་སྐད་ཡིག་ཐོག་ལ་བྲིས་པའི་མངོན་པར་མི་གསལ་བའི་བོད། Hidden Tibet ཅེས་པའི་དཔེ་དེབ་པར་ཐེངས་གསར་པ་དེ་དབུ་འབྱེད་གནང་འདུག་གཞི་རྩའི་མངོན་པར་མི་གསལ་བའི་བོད་ཅེས་པའི་དཔེ་དེབ་དེ་ཕྱི་ལོ་2010་ལོར་སྐུ་ཞབས་སར་གུ་ཀེ་ཟ་མིན་ལགས་ཀྱིས་ཐོག་མར་བྲིས་ཏེ། པར་སྐྲུན་བྱས་པ་དང་། ཕྱིས་སུ་དཔེ་དེབ་དེ་དབྱིན་ཡིག་དང་རྒྱ་ཡིག་སོག་ཡིག་བོད་ཡིག་བཅས་ཀྱི་སྐད་ཡིག་འདྲ་མིན་ཐོག་ལ་ཕབ་བསྒྱུར་ཞུས་ཡོད་པ་རེད། ད་ལན་གསར་དུ་པར་སྐྲུན་གནང་བའི་དཔེ་དེབ་དེ་བཞིན་ཕྱི་ལོ་2010་ལོའི་དཔེ་དེབ་ལ་ཁ་སྣོན་བྱས་པ་ཞིག་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོས་ཉིན་རེའི་གསར་འགྱུར་ལས་རིམ་གྱིས་གཙོས་གཞན་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།